ཚོ་དེ་ད་རིང་ཉི་མ་གསུམ་གྱི་རིང་ལ་གོང་མ་ཁྲི་ཆེན་རིན་པོ་ཆེ་གི་སྲས་ཆུང་བ་རྒྱ་ནག་མི་རྗེ་རིན་པོ་ཆེ་ཨ་ནི་ཕེབས་ནས་ས་སྐྱ་གི་ཕུག་སྒྲུབ་ཆེན་པོ་དེ་ཚོགས་པ་རེད། དེ་ཡང་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ཕུག་སྒྲུབ་ཀྱི་བྱུང་རིམ་མང་པོ་ཡོད་རེད། ངས་ཆ་ཚང་ཧ་གོ་གི་མེད། ཡིན་ན་ཡང་ཕུར་པ་ལ་མ་འདྲ་བ་ཡང་ཕུར་ཟེར་ཡ་འདྲ་བ་དང་ཕུར་པ་རྡོ་རྗེ་གཞོན་ནུ་གཉིས་ཡོད་རེད། ད་ལྟ་གི་དེ་ཕུར་པ་རྡོ་རྗེ་གཞོན་ནུ་གི་སྒྲུབ་མཆོད་རེད། ཨ་ནི་བོད་ནས་བྱས་ནས་ཟླ་བ་གཅིག་ཚོགས་ཡ་གི་དེ་འདྲའི་ལུགས་སྲོལ་འདུག་ཨ་ནི་རྒྱ་གར་ནས་བྱས་ནས་དེ་ནས་ཞག་པོ་15་ཙམ་13་དེ་འདྲ་ཚོགས་གནང་གི་ཡོད་རེད། ཨ་ནི་སྤྱིར་བཏང་སྐུ་ཆེན་རིན་པོ་ཆེ་ད་ལྟ་རྒྱ་ནག་མི་རྗེ་རིན་པོ་ཆེ་ཡུ་རོབ་མ་ཡིན་པ་ཨེ་ཤི་ཡ་ལུང་པ་མང་པོ་ཅིག་ལ་ན་ནིང་ནས་ལོ་ཁ་ཤས་སྔོན་ནས་དེ་འདྲའི་སྒྲུབ་པ་ཚོགས་གནང་ནས་ཞག་པོ་གསུམ་ལྔ་དེ་འདྲ་མ་འདྲ་བ་མང་པོ་ཚོགས་གནང་གི་ཡོད་རེད། དེ་ནས་ད་འདི་ང་ཚོ་ཐེངས་དང་པོ་ཡིན་པ་སོང་ཙང་ཉི་མ་གསུམ་ལ་རིང་ལ་ཕུག་སྒྲུབ་ཚོགས་པ་ཡིན། ཁ་རྩང་དང་ད་རིང་སང་ཉིན་ཉི་མ་གསུམ་རིང་ལ་2021་གི་སྤྱི་ཟླ་10་པ་གི་ཏ་རིག་15་16་17་གསུམ་རེད་བ་ལ། ཨ་ནི་ད་རིང་འདི་དངོས་གཞི་ཆ་ཁ་རྩང་ལྟ་མཁན་སང་ཉིན་གཏོར་འབུལ་དེ་ནས་ཡིན། ཨ་ནི་ཕུག་སྒྲུབ་ཀྱི་བྱུང་རིམ་འདྲ་བ་སྤྱིར་བཏང་ང་ཚོ་ས་སྐྱ་གི་ཕུར་པ་ཟེར་ཡ་དེ་ས་སྐྱ་གི་ཡབ་ཆོས་རེད། ཡབ་ཆོས་ཟེར་ཡ་དེ་ག་ལ་གོ་རེད། ད་རང་ཚོར་མ་ཟེར་ན་ཡོད་ན་མེད་ན་གི་ཆོས་ཅིག་དེ་ཡང་དེ་ནས་བརྒྱུད་པ་མ་ཉམས་པ། ད་ནས་ད་ལྟ་རྡོ་རྗེ་འཆང་ནས་ད་ལྟ་བར་དུ་བརྒྱུད་པ་མ་ཉམས་པ་དབང་ལུང་མན་ངག་ཆ་ཚང་ཡོད་བསྡད་པ་ཅིག་གི་དེ་འདྲ་ཅིག་གི་དམིགས་བསལ་གྱི་སྒྲུབ་མཆོད་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ངོ་མ་རྒྱ་གར་ལ་ཐེངས་དང་པོ་ཆིབས་བསྒྱུར་གནང་བའི་སྐབས་སུ་ཡིན་ན་ཡང་དཀའ་ངལ་ཞེ་པོ་བྱུང་བ་དེ་ཡིན་ན་སྐབས་དེ་དུས་ཡིན་ན་ཡང་དེ་ནས་ཕུར་པ་སྒྲུབ་མཆོད་དེ་ཁྱོན་ནས་ཆད་མ་གནང་བ་བྱས་ནས་ཁྲི་ཆེན་རིན་པོ་ཆེ་རང་གིས་དགོངས་བཞེས་བྱས་ནས་དེ་ནས་རྩ་ནས་ད་ལྟ་བར་དུ་ཆད་མྱོང་ཡོད་མ་རེད། དེ་འདྲ་གི་བྱིན་རླབས་ཆེན་པོ་ད་ནི་ས་གནས་འདི་ལ་ཚོགས་ཐུབ་པ་བྱུང་དཔེ་མ་སྲིད་དགའ་པོ་བྱུང་། ཨ་ནི་ས་གནས་མི་མང་རེད། དེ་ནས་གཙོ་བོ་ང་ཚོ་ད་ལྟའི་ཆ་ལ་འགན་འཁྱེར་མཁན་དེ་ཧྥ་རན་སི་བརྩེ་ཆེན་ཚོགས་པ་ཆགས་བསྡད་ཀྱི་ཡོད། ཉི་མ་གསུམ་གྱི་རིང་ལ་གོ་སྒྲིག་བྱེད་མཁན་ནི་ས་གནས་མི་མང་ཚང་མ་ལ་ཞལ་ལག་ཡིན་ན་ག་རེ་ཡིན་ན་ཚང་མས་རིན་མེད་བྱས་ནས་དགའ་དགའ་སྤྲོ་སྤྲོ་ངང་ནས་ཕེབས། དེ་གཙོ་བོ་ནི་མི་བོད་ཀྱི་བླ་ཆེན་རྣམ་པ་སྐུ་ཚེ་བརྟན་ཡག་དང་ནི་ཡང་སྒོས་དེ་ང་ཚོ་ད་ལྟའི་ཆ་ལ་འཛམ་བུ་གླིང་ནད་ཡམས་དེ་དཀའ་ངལ་ཡོད་པའི་དེ་སེལ་ཡག་ལ་སོགས་པའི་རྒྱུ་མཚན་མང་པོ་དེ་འདྲ་བྱས་ནས་གོ་སྒྲིག་བྱས་པ་ཡིན། ལགས་སོ། བཀའ་དྲིན་ཆེ། ཁྱེད་རྣམ་པ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ།